ཚང་མ་ལོ་ཞོགས་པ་བདེ་ལེགས། ད་ད་ལྟ་བསོད་ནམས་ང་གཉིས་ར། ཁ་པར་ཞིག་ཉོ་ག་འགྲོ་ཡ་ཡིན་ར། ཁ་པར་ག་རེ་ཉོ་ཡ་དེ་ད་ལྟ་ཐག་ཆོད་མ་སོང་། ཁ་པར་ཞིག་ཉོ་དགོས་ཐུག་དེ་སྔོན་ལ་ཀུ་ཤུ་ཞིག་ཉོ་ག་འགྲོ་གི་ལབ་དུས་ཙམ་པ་ར། སོ་སོ་འདོད་པ་གང་སྐྱོར་དེ་མོ་ཌེལ་དེ་མི་འདུག་ཨ། ཨ་ནི་དེ་འདྲའི་བཞིན་བཞག་བཞག་རེད། ད་ཁ་སང་ཁོ་ཅིག་ཁོ་རང་གི་ཕོན་དེ་འཕྲོ་བརླག་འགྲོ་ད། དེ་བྱས་ད་ཕོན་ཅིག་མ་ཉོས་རང་ཉོས་ཤག་ད་དེ་རིང་ང་རང་གཉིས་ཕོན་ཉོ་ག་ཅིག་ཨ་ནི་ངས་ཁོ་ཅིག་ཕོན་སྟོན་དགོས་ད། ཝན་པ་ལ་སི་རེད་ཡ། ང་རང་ནམ་རྒྱུན་གཞས་བཟོ་ཡ་དགའ་བོ་ར། ཨ་ནི་དེ་གཞས་དེ་བཟོས་དུས་ཙམ་པ་ར། ང་རང་ཅིག་ད་ལྟ་དེ་ཨོ་པོ་རེ་ནོ་16་རེད་ར། དེ་ཀེམ་ར་ཡག་པོ་རུ་འདུག་ཡ། ཨོ་སུ། ཨ་ནི་དེ་ནས་རྒྱག་གི་ཡ། གཞས་དེ་བསོད་ནམས་ག་ཅིག་མོ་བཱལ་དེ་བེད་སྤྱོད་བྱས། དེ་བྱས་ནས་ད་ང་རྗེས་ལ་བི་ཌི་ཡོ་དེ་འདྲ་བཟོ་དགོས་བསམ་སོང་ར། ཨ་ནི་ད་ལྟ་ཁོ་ག་ཅིག་མོ་བཱལ་ཅིག་ད་ཅིག་ཉོ་ག་འགྲོ་ཡ་རེད། ཨ་ནི་ད་ལྟ་འགྲོ་ཡ་རེ་ཌི་བྱས་བསྡད་དེ་ཡ། ཅོ་ལ་དགེ་བ་ལ་ཁྱི་ར། བསམ་བློ་བཏང་གི་དེ་གི་ཉོ་འདུག་ཡ། ཡ་ཡ་ཨ་ནི། ཏིང་ཏིང་བྱེད་དགོས། ངས་ཁྱེད་ཚོ་སྟོན་དགོས་ད་དེ། ཁོའི་གི་ཝན་པ་ལ་སི་དེ་ར། ལའི་ནིང་ལས་དོ་དེ་ཀྱི་མ་དེ་ལ། ཨ་ནི་40000་སྤྲད་ཉོས་ད་དེ་ངས་ལ་ར། དེ་ཝན་པ་ལ་སི་ད་ཀྱི་མ་སྐད་གྲགས་ཚོགས་ཆ་སོ། ཨ་ནི་ཝན་པ་ལ་སི་ཚང་མ་ག་ཅི་ར་དཀའ་ངལ་དེ་རང་ཡོད་ས་རེད། རོགས་པ་གསུམ་ག་ཅི་ཚང་མ་གཅིག་པ་གཅིག་རྐྱང་ལའི་ནིང་དེ་ལས་བྱེད་ཡོ། ད་དེ་ཝན་པ་ལ་སི་དེ་ཡག་པོ་མི་འདུག་ད་ང་རང་གི་བསམ་ཚུལ་ལ་ཡག་པོ་མི་འདུག་ར། I remember when we were staring at a photo. Don't forget the way you look me in the eyes. And I keep you in my heart. In my heart is where you are. I still think of you. I want you coming back. I remember when we were staring at a photo. Don't forget the way you look me in the eyes. And I keep you in my heart. In my heart is where you are. I still think of you. I want you coming back. Call me when you want. Baby, I can take it on my heart. Oh, yeah, yeah. Give me your love. Yeah, yeah. Call me when you want. Baby, I can take it on my heart. Oh, yeah, yeah. Give me your love. Yeah, yeah, yeah. ད་ཨའི་ཕོན་སི་ཊོར་ལ་ཨའི་ཕོན་ལོག་ལོག་མང་པོ་སྤེལ་འདུག་ཨའི་ཕོན་16་པྲོ་མེགས། ཨའི་ཕོན་16་པྲོ། དེ་ནས་བསོད་ནམས་ཀྱི་ཅོའི་སི་དེ་རེད་ཡ། ད་ལྟ་ཉོ་རྒྱུ་དེ་16་པ་ལ་སི་ཉོས་རེད། ཨའི་ཕོན་16་པ་ལ་སི་ཉོས་ར། ཨ་ནི་16་པ་ལ་སི་དེ་ཁོས་ཀྱི་ཇི་བི་ཉུང་ཤོས་དེ་ཉོས་པ། ཇི་བི་156་དེ་ཉོས་པ། ཨ་ནི་ཁོ་ད་ལྟ་ཀེམ་ར་འགྲོ་ནི་མང་པོ་རྒྱག་གོ་མ་ར། ཨ་ནི་ད་ཕོན་གཅིག་པུ་མ་ཤེས་ཀེམ་ར་རྒྱག་གོ་མ་ར། ཨ་ནི་ཇི་བི་མང་པོ་ཉོས་མ་རེད། ཇི་བི་ཉུང་ཉུང་ཉོས་རེད། དེ་ད་ཀ་ལར་ལོག་ལོག་མང་པོ་དེ་ཡ། ད་དེ་ལ་ར་ཅོག་ཤི་ད། ཨ་ནི་ཨའི་ཕོན་ཉོ་ས་སླེབས་དུས་ཙམ་པ་ཀེ་ཤི་ཉོས་ལ། དེ་མ་སི་དེ་ལ་འགྲོ་དུས་ཙམ་པ་SBI་གི་ར་ATM་འདུག་ཡ། ATM་འདུག་འོ་དེ་ཅོག་དེ་གི་འགྲམ་ལ་འདུག་ཨའི་ཕོན་སི་ཊོར་གི་མ་འདུག་ར། ཅོག་ཤི་ད། དེ་ཅོག་དེ་གི་འགྲམ་ལ་ཨ་ནི་SBI་གི་ATM་འདུག་ཨ་ནི་འོ་དེ་ལ་འགྲོ་ཡིན། ཨ་ནི་བསོད་ནམས་ང་གཉིས་དེ་རིང་ད་ཕའི་ནལ་ལི་ཨའི་ཕོན་16་པ་ལ་སི་ཅིག་ཉོས་ཡིན། དེ་ཉོ་དུས་ཙམ་པ་16་པ་ལ་སི་དེ་ལ་ཇི་བི་156་ལ་ར་82,000་ལ་སོ་ར། ཁྱོན་བསྡོམས་85,000་འགྲོ་སོང་། ཨ་ནི་འདི་ལ་ཨེ་ཌེབ་ཊར་དེ་སོ་སོ་གི་ལོགས་སུ་ཉོ་དགོས་རེད་ལབ་ས། འདི་དང་ཨ་ནི་འདི་ཀེམ་ར་རྒྱབ་ཀྱི་གཱཌ་དང་དེ་ཚོ་ཚང་མ་བྱས་ལ་ར། ཨ་ནི་འདི་འགྲོ་སོང་། 3000་ཐེ་བ་འགྲོ་སོང་ར། ཨ་ནི་85,000་ལ་ཨ་ནི་ཀམ་པི་ལིཊ་བྱེད་རག་སོང་། འོ་དེ་རེད་ཤག་ཨ་ནི་སྔོན་མ་ནས་ཨའི་ཕོན་ཉོ་སྙིང་བྲོ་བྲོ་བྲོ་ར། ཨ་ནི་པེ་ཤ་ཕྱེད་ཀ་སོ་སོ་བཏང་། ཨ་ནི་ཕྱེད་ཀ་སོ་སོ་ནང་མི་གིས་སཔོར་ཊི་བྱས་ནས། ཨ་ནི་དེ་རིང་ཨའི་ཕོན་16་པ་ལ་སི་ཉོས་རེད། GB་ག་ཚོད་GB་མང་ང་ཉོས་ན་ར་90000་རེད་ཤག་ཨ་ནི་100000་ལྷག་ཁྱད་པར་འདུག་འདུག་ར། 80 90་ཚར་སོང་། ཨ་ནི་ད་16་པ་ལ་སི་ཉོས་ཤག་རེད། གོལ་ག་པ་ངག་རེད། ཞིམ་པོ་རེད། ཞིམ་པོ་འདུག་གོལ་ག་པ། ཁ་ལག་ཁ་ལག་སོ་ཨ་ལུ་ཁ་ལག་སོ། ཨ་ལུ་དམ་ཀ་ཤི་མི་རི་རེད། ཨ་ལུ་དམ་ཀ་ཤི་མི་རི་སབ་ཇི་དེ་གས་ཤིག་དེ་ང་ག་ཆུ་ དམ་ཨ་ལུ་ཀ་ཤི་མི་རི། དམ་ཨ་ལུ་ཀ་ཤི་མི་རི། ཞིམ་པོ་ཅེས་མི་འདུག་བས་འདི་སབ་ཇི་དེ་ད་ར་ཞེ། བྲོ་བ་མངར་མོ་སུ་ཞིག་ཁྱད་མཚར་ཞིག་འདུག་ཡ། ཡ་རྡོ་ས་ཞིམ་པོ་འདུག་ད་དེ་ལ་ཡ། རྡོ་རི་ཀ་ལ་ཀ་ས་དེ་རེད། ཡ། ཨ་ནི་དེ་རིང་གི་བརྙན་ཐུང་དེ་ནས་མཚམས་བཞག་ཡ་ཡིན། གཟིགས་མོ་བ་ཚང་མ་ལོ་ལ་རྒྱབ་སྐྱོར་ཧང་སང་ཡག་པོ་གནང་སོང་། ཚང་མ་ལོ་སྐུ་གཟུགས་ཐུགས་ཅག་གནང་གོ་ཐུགས་རྗེ་གནང་།